དཔལ་ལྡན་ཟླ་བ་གྲགས་པ་རང་གིས་མགོར་གསུངས་པ་ལ་དབུ་མ་ལ་འཇུག་པ་གསུངས་པ་ཅིག་དབུ་མ་ཞེས་པའི་ཚིག་ཙམ་ཞིག་མེད་ན་ཡང་། སྤྱིར་དབུ་མ་ལ་མང་པོ་ཡོད་ན་ཡང་ད་དབུ་མའི་བསྟན་བཅོས་ཁོ་ན་ལ་གོ་བ་ཆགས་པ་དེ་དེ་ནི་ཤེས་རབ་རེ་བ་སྒྲོན་མེ་དང་། ཨ་ནི་དཔལ་ལྡན་ཟླ་བ་གྲགས་པ་རང་གི་རང་འགྲེལ་གྱི་སྐབས་སུ་རྩ་ཤེ་ཁུངས་སུ་འདྲེན་པའི་སྐབས་ལ་དབུ་མ་ཞེས་པའི་ཁུངས་དེ་དྲངས་ནས་ཡོང་གི་འདུག་པས། དེའི་ཕྱིར་ལྟ་ན། འདིར་དེ་ནི་དབུ་མ་ཞེས་པའི་དབུ་མ་དེ་རྩ་བ་ཤེས་རབ་རང་ལ་བྱ་དགོས་ཀྱི་འདུག་གསུངས་པ་དང་། འོ་ན་རྩ་བ་ཤེས་རབ་ལ་བསྟན་བཅོས་འདིའི་འཇུག་ཚུལ་དེ་ཇི་འདྲ་ཞིག་ཅེ་ན་ཟེར། ད་དུས་ཚོད་ཀྱི་དཀའ་སྡུག་ལ་དོགས་གཅོད་དང་འདྲ་ཡིན་ཡང་ག་རེ་ཡང་ཁོ་རེད་བ། དཔེར་ན་དབུ་མ་འཇུག་པ་དེ་ད་རྩ་ཤེ་ལ་ཟབ་པ་དང་རྒྱ་ཆེ་བ་གཉིས་ཀྱི་སྒོ་ནས་འཇུག་གི་ཡོད་ད། ཁོས་ཅིག་ད་འཇུག་ཡུལ་ག་ཟབ་པ་དང་རྒྱ་ཆེ་བ་གཉིས་ཀྱི་སྒོ་ནས་འཇུག་ཡུལ་དེ་དཔེར་ན་རིན་ཆེན་ཕྲེང་བ་ལྟ་བུ་ལ་འཇུག་གི་རེད་བ། ད་རིན་ཆེན་ཕྲེང་བ་ལྟ་བུ་ལ་འཇུག་ཀྱང་རྩ་བ་ཤེས་རབ་ཀྱི་རིགས་ཚོགས་དྲུག་ཀའི་དགོངས་པ་བཀྲལ་བ་རེད་བ། རིགས་ཚོགས་གཅིག་དབུ་མ་འཇུག་པའི་རིགས་ཚོགས་དྲུག་ཀའི་དགོངས་པ་བཀྲལ་ཡོད་ལ། ལྷག་པར་དུ་རིན་ཆེན་ཕྲེང་བའི་སྐབས་སུ་ཨ་ནི་ཟབ་རྒྱས་ཀྱི་ལམ་གཉིས་ཀ་ཆ་ཚང་བསྟན་ཡོད་པ་རེད། ད་དེ་བས་ཀྱང་དེ་ནི་ཟབ་པ་དང་རྒྱ་ཆེ་བ་གཉིས་ཀའི་སྒོ་ནས་འཇུག་ཀྱང་རིན་ཆེན་ཕྲེང་བ་བཞག་གི་ཡོད་མ་རེད། དེ་མཚུངས་འདི་ཡི་འཇུག་བྱའི་དབུ་མ་ལ་བརྟེན་རྒྱས་འབྲིང་བསྡུས་གསུམ་མ་ཞོག་པ་ག་རེ་ཡིན་པ་རེད། རྒྱས་འབྲིང་བསྡུས་གསུམ་ལ་ཟབ་པ་དང་རྒྱ་ཆེ་བའི་ལམ་གཉིས་ཀ་བསྟན་ཡོད་རེད། བསྟན་ཡོད་ན་ཡང་དཔལ་ལྡན་ཟླ་བ་གྲགས་པའི་འཇུག་བྱའི་དབུ་མ་དེ་རྩ་ཤེ་ཁོ་ན་མིན་ཞུ་རྒྱས་འབྲིང་བསྡུས་གསུམ་བཞག་གི་མི་འདུག་བ། རྒྱས་འབྲིང་བསྡུས་གསུམ་བཞག་པ་དེ་ག་རེ་ཟེར་ན་རྒྱས་འབྲིང་བསྡུས་གསུམ་དབུ་མ་འཇུག་པའི་ཤེས་བྱ་རྩ་བའི་མདོ་བ་རེད་ཟེར་ན་ཤེས་བྱ་རྩ་བའི་མདོ་རེད་བ། ཤེས་བྱ་རྩ་བའི་མདོ་ཡིན་ཙང་ཨ་ནི་དེའི་འཇུག་བྱའི་དབུ་མ་ལ་དེ་བས་ཀྱང་རྒྱས་འབྲིང་བསྡུས་གསུམ་བཞག་ན་ད་མི་འཐུས་པ་ག་རེ་ཡོད་རེད་ཟེར་ན་ད་དོགས་པ་གཅོད་དགོས་གནས་ཚུལ་ཆགས་འདུག་བ། རེད་བ། རྒྱས་འབྲིང་བསྡུས་གསུམ་ལ་ཟབ་པ་དང་རྒྱ་ཆེ་བ་གཉིས་ཀ་བསྟན་ཡོད་རེད་བ། རྩ་བ་ཤེས་རབ་ལ་རྒྱ་ཆེ་བའི་ལམ་གྱི་རིམ་པ་བསྟན་ཡོད་མ་རེད་དེ། ཡིན་ན་ཡང་རྩ་ཤེ་ལ་ཟབ་པ་དང་རྒྱ་ཆེ་བ་གཉིས་ཀའི་སྒོ་ནས་འཇུག་འཇུག་བྱའི་དབུ་མ་འོ་རང་ལ་རྩ་བ་ཤེས་རབ་ཁོ་ན་བཞག་གི་ཡོད་རེད་བ། བསྟན་གྱི་ཡོད་ད་ག་རེ་ཟེར་ན་རྒྱས་འབྲིང་བསྡུས་གསུམ་གྱི་བསྟན་གྱི་ཡོད་རེད། ཟབ་རྒྱས་གཉིས་ཀ་ཆ་ཚང་ཡིན་ན་ཡང་འཇུག་བྱའི་དབུ་མ་འོ་མ་རེད། རིན་ཆེན་ཕྲེང་བའི་ཟབ་པ་དང་རྒྱ་ཆེ་བ་གཉིས་ཀ་བསྟན་ཡོད་རེད། ཡིན་ན་ཡང་འཇུག་བྱའི་དབུ་མ་འོ་མ་རེད། ཨ་ནི་འཇུག་བྱའི་དབུ་མ་ཡིན་མིན་ཚད་ག་རེ་རེད་ད། འོ་དེ་འདྲའི་སྟེང་ནས་ད། དོགས་པ་གཅོད་དགོས་ཡིན་གནས་ཚུལ་དེ་འདྲའི་དེ་འདྲ་ཡོང་གི་རེད། རེད་བ། འཇུག་བྱའི་དབུ་མ་འོ་ལ་དེ་ནི་རྩ་བ་ཤེས་རབ་ཤེས་བྱ་རྩ་བའི་མདོ་རེད། ཨ་ནི་དེའི་འཇུག་བྱའི་དབུ་མ་འོ་ལ་མ་ཞོག་པ་ག་རེ། ཨ་ནི་རྩ་བ་ཤེས་རབ་རང་ལ་རབ་བྱེད་མང་པོ་ཞིག་ཡོད་རེད། དེ་རྩ་བ་ཤེས་རབ་རབ་བྱེད་དང་པོ་དེ་དབུ་མ་འཇུག་པའི་འཇུག་བྱའི་དབུ་མ་རེད་མ་རེད། གཉིས་པ་རེད་མ་རེད། གསུམ་པ་རེད་མ་རེད། འོ་དེ་རབ་བྱེད་མ་ནི་མ་27་28་ཤིག་ཡོད་རེད། འོ་དེ་ཚོ་རེ་རེ་ནས་ཨ་ཡིན་མ་ཡིན་དེ་ནི་དེ་ཚོ་ལ་དོགས་པ་གཅོད་དགོས་ཡོད་རེད། ཨ་ནི་རྩ་བ་ཤེས་རབ་སྐབས་སུ་རྒྱ་ཆེ་བའི་ལམ་གྱི་རིམ་པ་ཁྱོད་ཀྱིས་མ་བསྟན་ན་ཡང་ཟབ་རྒྱས་གཉིས་ཀའི་སྒོ་ནས་འཇུག་འཇུག་བྱའི་དབུ་མ་འོ་རང་ལ་རྩ་བ་ཤེས་རབ་བཞག་གཉིས་ཀ་བསྟན་གྱི་ཡོད། རྒྱས་འབྲིང་བསྡུས་གསུམ་ལྟ་བུ་ད་ཤེས་བྱ་རྩ་བའི་མདོ་རེད། གཉིས་ཀ་བསྟན་ཡོད་རེད། ཁོ་འཇུག་བྱའི་དབུ་མ་ལ་མ་ཞོག་རིན་ཆེན་ཕྲེང་བའི་གཉིས་ཀ་བསྟན་ཡོད་རེད། འཇུག་བྱའི་དབུ་མ་ལ་མ་ཞོག་ད་འཇུག་བྱའི་དབུ་མ་ཡིན་དང་མིན་དེ་བསམ་བློ་གཏོང་ས་དང་འདྲ་ཞིག་གཙོ་བོ་གཞི་རྩ་གང་འདྲ་ཅིག་ལ་ཐུག་ཡོད་མེད། འོ་ཅིག་དོགས་པ་གཅོད་དགོས་ངེས་ཚུལ་འདུག་ཟེར་རེད། ད་འོ་ན་རྩ་བ་ཤེས་རབ་ལ་བསྟན་བཅོས་འདིའི་དེ་ནི་འཇུག་ཚུལ་དེ་ཇི་འདྲ་ཞིག་ཅེ་ན་ཞེས་པ་རེད་བ། ད་འཇུག་ཚུལ་དེ་ག་འདྲ་རེད་ཟེར་ན། འདི་ལ་ཁ་ཅིག་གིས་བསྟན་བཅོས་དེར་ཀུན་རྫོབ་དང་དོན་དམ་པའི་རང་བཞིན་རྒྱས་པར་མ་བརྗོད་ལ་ཟེར། འདིར་དེ་ཉིད་རྒྱས་པར་སྟོན་པས་དེ་ལ་འཇུག་གོ་ཞེས་ཟེར་རོ། འོ་དེ་ད་འགྲེལ་བཤད་སྐམ་པོའི་འདོད་པ་རེད། གང་ཟེར་ན། རྩ་བ་ཤེས་རབ་ཀྱི་སྐབས་སུ་ཀུན་རྫོབ་དང་དོན་དམ་པའི་རང་བཞིན་གཉིས་ཀར་རྒྱས་པར་མ་བརྗོད་པ་རེད། དབུ་མ་འཇུག་པའི་སྐབས་སུ་དེ་ཉིད་རྒྱས་པར་བསྟན་པ་ཡིན་ལ། ཨ་ནི་ཁོས་ཅིག་ཁོ་ལ་འཇུག་གོ་ཟེར། ད་དེ་འགོག་པ་ལ་རྗེ་རིན་པོ་ཆེ། དེ་ཁོ་ན་ཉིད་གཏན་ལ་འབེབས་པའི་རིགས་པའི་རྣམ་གྲངས་ནི། དབུ་མ་འཇུག་པ་ལས་རྩ་བ་ཤེས་རབ་ཤིན་ཏུ་རྒྱས་པའི་བཤད་པ་དེ་ལེགས་པར་མ་མཐོང་ངོ་། གསུངས་ནས་འོ་ད་ཚིག་དེའི་བཀག་རེད། ད་ཚིག་དེའི་བཀག་ཡོད་པ་ག་ཚོད་བཀག་གི་ཡོད་རེད་ཟེར་ན། ཧོབ་དེ་བལྟས་པའི་སྒང་ལ་ཧ་ལམ་འགོག་སྟངས་ཁྱད་མཚར་དེ་བྱུང་བ་རེད་བ། ཕ་ཆོས་ནི་ག་ཟེར་ན། རེད་བ། རྩ་བ་ཤེས་རབ་སྐབས་སུ་ཀུན་རྫོབ་དང་དོན་དམ་པའི་རང་བཞིན་རྒྱས་པར་མ་བརྗོད་ལ་ཟེར། ད་ཁྱོན་བསྡོམས་ཀུན་རྫོབ་རྒྱ་ཆེ་བའི་ལམ་གྱི་རིམ་པ་དང་། རེད་བ། ཟབ་མོ་ལམ་གྱི་རིམ་པ་གཉིས་ཀ་རྒྱས་པར་མ་བརྗོད་ལ་ཟེར། རེད་བ། གཉིས་ཀ་རྒྱས་པར་མ་བརྗོད་པའི་བསམ་བློ་ག་པར་གཏོང་དགོས་ཟེར་ན། ཀུན་རྫོབ་རྒྱ་ཆེ་བའི་ལམ་གྱི་རིམ་པ་དེ་མ་བསྟན་པ་རེད་བ། ཁྱོད་མ་བསྟན་པ་ཡིན་ཙང་གཉིས་ཀ་རྒྱས་པ་མ་ཕྱེ་བ་རེད། དབུ་མ་འཇུག་པས་གཉིས་ཀ་རྒྱས་པར་བརྗོད་པ་ཡིན་ཙང་གཉིས་ཀ་རྒྱས་པར་བསྟན་ཡོད་པ་རེད། བྱས་ཙང་ཁོས་ཀྱིས་དེ་ནི་དབུ་མ་འཇུག་པ་དང་རྩ་བ་ཤེས་རབ་ལ་འཇུག་ཟེར། འོ་ཐུགས་འདི་ཟེར་གྱི་ཡོད་པ་རེད། ད་དེ་ལ་དེ་ནི་རྗེ་རིན་པོ་ཆེས་གསུངས་པ་ལ། དེ་ཁོ་ན་ཉིད་གཏན་ལ་འབེབས་པའི་རིགས་པའི་རྣམ་གྲངས་ནི་འཇུག་པ་ལས་རྩ་བ་ཤེས་རབ་ཤིན་ཏུ་རྒྱས་པའི་བཤད་པ་དེ་ལེགས་པར་མ་མཐོང་ངོ་། དེ་འགོག་པ་གནང་ཡས་གཙོ་བོ་དེ་ག་དེ་བཀག་གི་ཡོད་རེད་ཟེར་ན། སྤྱི་དང་རྩ་ཤེ་ལས་རྒྱ་ཆེ་བ་དང་རེད་བ། ཟབ་མོའི་ལམ་གྱི་རིམ་པ་གཉིས་ཀ་རྒྱས་པ་མ་བསྟན་ལ། དབུ་མ་ལ་འཇུག་པ་ལས་གཉིས་ཀར་རྒྱས་པར་བསྟན་པའི་སྟེང་ནས་དེ་ནི་འཇུག་ཚུལ་དེ་འདྲ་ཅིག་ཤེས་པ་ཡིན་ན་དེ་ནི་ག་ཟེར་ན། འཇུག་ཚུལ་རེད་བ། རང་ལྡོག་གི་སྟེང་ནས་བཤད་ཡོད་མ་རེད། ད་ཁོ་རྒྱ་ཆེ་བའི་འཇུག་ཚུལ་གཅིག་དང་། རེད་བ། ཟབ་པའི་སྒོ་ནས་འཇུག་ཚུལ་གཉིས་ཡོད་པའི་ནང་ནས་ཟབ་པའི་སྒོ་ནས་འཇུག་ཚུལ་དེ་ཡང་ད་རྩ་བ་ཤེས་རབ་ལ་མ་རྒྱས་པ་དབུ་མ་འཇུག་པ་ལ་རྒྱས་པ་ཅིག་བཤད་དགོས་རེད། ད་དེ་འཇུག་ཚུལ་དེའི་སྟེང་ནས་འཇུག་ཚུལ་ལ་གཉིས་ལའང་མེད་པ་རེད། མེད་པ་ཡིན་ཙང་ད་སྤྱི་དང་བདེན་གཉིས་ཀྱི་རང་ལྡོག་ལ་འཁྲིལ་བའི་བཤད་པ་ཡོང་ཡ་ཡོད་མ་རེད། མེད་པ་ཡིན་ཙང་ད་ཟབ་པའི་སྒོ་ནས་འཇུག་ཚུལ་གཅིག་དང་རྒྱ་ཆེ་བའི་སྒོ་ནས་འཇུག་ཚུལ་གཉིས་ཡོད་པ་ཡིན་ཙང་། ཁྱེད་རང་གིས་བཤད་པ་དེ་འདྲ་བརྒྱབ་ན། དེ་ནི་རྩ་ཤེའི་སྐབས་སུ་ཟབ་མོ་ལམ་གྱི་རིམ་པ་རྒྱས་པར་མ་བསྟན་ལ། དབུ་མ་འཇུག་པའི་སྐབས་སུ་རྒྱས་པར་བསྟན་ཟེར་ཡས་དེ་ཟབ་པའི་སྒོ་ནས་འཇུག་ཚུལ་ལ་བཤད་དགོས་རེད། དེ་བཤད་ན་མི་འགྲིག་སྟེ། རེད་བ། ཟབ་མོ་ལམ་གྱི་རིམ་པ་དེ་དབུ་མ་ལ་འཇུག་པ་ལས་རྩ་བ་ཤེས་རབ་ཤིན་ཏུ་རྒྱས་པ་རེད་ཟེར། རྒྱས་པ་ཡིན་ཙང་དེ་ཁྱེད་རང་བཤད་སྟངས་དེ་འདུག་བཤད་ན་འགྲིག་གི་མ་རེད་གསུངས་པ། དེ་ཨ་རུ་དབུ་མའི་སྤྱི་བསྡུས་ལ་ད་དེའི་དོགས་གཅོད་དེ། དེ་ནི་གཏད་དུ་ཡོང་དགོས་འདུག་ཁ་ཅིག་གིས་དགོངས་པ་རབ་གསལ་ཡི་འགྲེལ་བཤད་མཁན་པོ་ལ་དེ་ནི་དགག་པ་དེ་འཇུག་གི་མི་འདུག་ཟེར། དགག་པ་མི་འཇུག་པ་གང་ཡིན་ཟེར་ན། དེ་ཁོ་ན་ཉིད་གཏན་ལ་འབེབས་པའི་རིགས་པའི་རྣམ་གྲངས་དབུ་མ་འཇུག་པ་རྒྱས་པ། རྩ་བ་ཤེས་རབ་ལས། དབུ་མ་འཇུག་པ་ལས་རྩ་བ་ཤེས་རྒྱས་པ་རེད་ཟེར་ལབ་ན། དེ་ནི་འགྲེལ་བཤད་མཁན་པོ་གང་ཟེར་བདེན་གཉིས་ཀྱི་རྣམ་གཞག་དེ་རྩ་བ་ཤེས་རབ་ལ་རྒྱས་པར་མ་བསྟན་ལ། དབུ་མ་ལ་འཇུག་པ་ལ་རྒྱས་པ་བསྟན་ཟེར་བ་དེ་དེ་རྒྱས་པ་བསྟན་བསྟན་པ་ཡིན་ཙང་དེ་ལ་དེ་ནི་ཟབ་མོ་ལམ་གྱི་རིམ་པ་དེ་དབུ་མ་ལ་འཇུག་པ་ལས་རྩ་ཤེ་རྒྱས་པའི་ཞེས་པའི་བཀག་པ་དེ་དེ་ནི་འཇུག་གི་མི་འདུག་ཟེར་གྱི་འདུག་ད་དེ་ལ་དེ་ནི་རྗེ་བཙུན་པ་རང་གིས་སྐྲག་ཡོང་ག་ལ། བདེན་གཉིས་ཀྱི་རང་ལྡོག་ལ་འཁྲིལ་བའི་བཤད་པ་སྐབས་དེ་འོང་དོན་ཡོད་པ་མ་རེད་ཟེར། ག་རེ་ཟེར་ན། འདི་ཡིན་ད་ག་རེ་ཟེར་ན། དབུ་མ་འཇུག་པ་རྩ་ཤེ་ལ་འཇུག་ཚུལ་དེ་ལ་ཟབ་པའི་སྒོ་ནས་འཇུག་ཚུལ་དང་རྒྱ་ཆེ་བའི་སྒོ་ནས་འཇུག་ཚུལ་གཉིས་ཡོད་པ་ཡིན་ཙང་། དེ་ནི་ག་རེ་ཟེར་ན། བདེན་པ་གཉིས་ཀྱི་རྣམ་གཞག་དེ་རྩ་ཤེ་ལས་དབུ་མ་འཇུག་པ་རྒྱས་པ་རེད་ཟེར་ལབ་སོང་ན། དེ་འཇུག་ཚུལ་སྒོ་ནས་བཤད་ན་ད་འཇུག་ཚུལ་གཉིས་ལའང་མེད་པ་ཡིན་ཙང་། ད་ཟབ་པའི་སྒོ་ནས་འཇུག་ཚུལ་དང་རྒྱས་པ་བསྟན་ཚུལ་སྒོ་ནས་བཤད། རྒྱ་ཆེ་བའི་ལམ་གྱི་རིམ་པ་བ་རྒྱས་པ་བསྟན་པའི་སྒོ་ནས་ད་བཤད་ཚུལ་བཤད་པ་དེ་ཡིན་ན། ད་ཟབ་མོ་ལམ་གྱི་རིམ་པ་དེ་ཡང་རྩ་བ་ཤེས་རབ་ལས་དབུ་མ་འཇུག་པ་རྒྱས་ཟེར་བ་དེ་འགྲིག་གི་མ་རེད་གསུངས། ཁོ་བདེན་གཉིས་ཀྱི་རང་ལྡོག་ལ་འཁྲིལ་བའི་བཤད་པ་ཡོང་ས་ཡོད་མ་རེད་ཟེར། ཡོང་ས་མེད་པ་དེ་རྒྱུ་མཚན་ག་རེ་ཟེར་ན། འཇུག་ཚུལ་དེ་ལ་ཟབ་པའི་སྒོ་ནས་འཇུག་ཚུལ་དང་རྒྱ་ཆེ་བའི་སྒོ་ནས་འཇུག་ཚུལ་གཉིས་བྱས་ནས་བཤད་དགོས་རེད་ཟེར། བཤད་པ་ཡིན་ཙང་བདེན་གཉིས་རང་ལྡོག་ད་ག་སུ་རང་ལྡོག་བྱས་ན་འགྲིག་གི་མ་རེད་གསུངས། འོ་ད་ཐུགས་སུ་རེད་བ། གཞན་འདི་ཡིན་ད་ཧོར་བསྟན་ན། ཁོ་ཧ་ལམ་དགག་པ་དེ་མི་འཇུག་པའི་བཟོ་འདྲ་ཆགས་པ་རེད་བ། ཡིན་ན་མཁས་པ་ཁ་ཅིག་དེ་འཇུག་མི་འདུག་ཟེར་གྱི་འདུག་ད་དེ་རྗེ་རིན་པོ་ཆེ་ལ་ཕར་འགྲིག་མི་འདུག་ཟེར་མཁན་གྱི་མཁས་པ་ཞིག་རེད་བ། དེ་ག་ད་དེ་ལ་དབུ་མའི་སྤྱི་བསྡུས་ལ་གསུངས་པ་ལ་ད་ཚུར་དགག་ཡིན་ན་དབུ་མའི་སྤྱི་བསྡུས་གསུང་ཡིན་དེ་ཁུངས་ལྡན་ལ་འགྲོ་གི་འདུག་བ། ཁོ་ག་ཡིན་ཟེར་ན། འཇུག་ཚུལ་གཉིས་ཡོད་པ་ཡིན་ཙང་འཇུག་ཚུལ་དེའི་སྟེང་ནས་བཤད་དགོས་རེད་ཟེར། བཤད་པ་ཡིན་ཙང་དེ་ནི་ཟབ་མོ་ལམ་གྱི་རིམ་པ་དེ་ཡང་དབུ་མ་འཇུག་པ་ལས་རྩ་ཤེ་རྒྱས་པ་རེད་མ་གཏོགས། དེ་རེད། དེ་ཡིས་དེ་ནི་དེ་ཁོ་ན་ཉིད་གཏན་ལ་འབེབས་པའི་རིགས་པའི་རྣམ་གྲངས་རྩ་ཤེ་ལས་རྒྱས་པར་བཤད་པ་དེ་ཁྱོད་རང་གིས་མ་མཐོང་བའི་རྟགས་རེད་གསུངས་པ་རེད་བ། ད་དེ་ཁོ་ན་ཉིད་གཏན་ལ་འབེབས་པའི་རིགས་པའི་རྣམ་གྲངས་ནི་འཇུག་པ་ལས་རྩ་བ་ཤེས་རབ་ཤིན་ཏུ་རྒྱས་པའི་བཤད་པ་དེ་ལེགས་པར་མ་མཐོང་ངོ་། རེད་བ། ཤིན་ཏུ་རྒྱས་པའི་དེ་འདྲ་བའི་བཤད་པ་དེ་ལེགས་པར་མ་མཐོང་ངོ་། རེད་བ། ཧ་གོ་སོང་བ། ཐུགས་སུ་རེད་བ། རེད་བ། རྩ་བ་ཤེས་རབ་ལས་ཤིན་ཏུ་རྒྱས་པའི་བཤད་པ་དེ་ལེགས་པར་མ་མཐོང་ངོ་ཟེར་མཁན་དེ་ལ་གོ་བ་རྒྱག་སྟངས་གཉིས་འདུག་བ། ད་ཁྱེད་རང་གིས་བཤད་པ་དེ་ལེགས་པར་མ་མཐོང་ངོ་གསུང་གི་ཡོད་དང་། ཡང་རྩ་བ་ཤེས་རབ་ལ་ཤིན་ཏུ་རྒྱས་པའི་བཤད་པ་དེ་རྩ་བ་ཤེས་རབ་ལ་ཤིན་ཏུ་རྒྱས་པ་བཤད་པ་དེ་ཁྱེད་རང་གིས་ལེགས་པར་མ་མཐོང་ངོ་ཟེར་གཉིས་འདུག་བ། དེའི་ནང་ནས་ཧ་ལམ་ངས་བསམ་པ་བྱས་ན། བྱེད་སྒྲ་འདུག་བ། རྩ་བ་ཤེས་རབ་ལས་ཤིན་ཏུ་རྒྱས་པའི་ཟེར། འཇུག་པ་ལས་རྩ་བ་ཤེས་རབ་ཤིན་ཏུ་རྒྱས་པའི་ཟེར། ཁྱེད་རང་གི་བཤད་པ་དེ་ལེགས་པར་མ་མཐོང་ངོ་ཟེར། འོ་ཐུགས་སུ་ལབ་དགོས་རེད་འོ་བསམ། གཞན་ཡང་ཕྱོགས་གཅིག་ནས་བཤད་ན། འཇུག་པ་ལས་རྩ་བ་ཤེས་རབ་ཤིན་ཏུ་རྒྱས་པའི་བཤད་པ་དེ་ལེགས་པར་མ་མཐོང་ཟེར། ཁོ་རྩ་བ་ཤེས་རབ་ལ་རྒྱས་པ་བཤད་པ་དེ་ལེགས་པར་མ་མཐོང་ཟེར། དེ་ཡིན་ན་དཔེ་ཟེར་མཁན་དེ་རང་ཡོང་གི་ཡོད་འདྲ་མི་འདུག་རྩ་བ་ཤེས་རབ་ལས་ཤིན་ཏུ་ རེད་བ། འཇུག་པ་ལ་རྩ་བ་ཤེས་རབ་ཤིན་ཏུ་རྒྱས་པ་བཤད་པ་དེ་ལེགས་པར་མ་མཐོང་ཟེར་བ་རེད། ཤིན་ཏུ་རྒྱས་པ་བཤད་པ་དེ་ལེགས་པར་མ་མཐོང་ཟེར་ན་དེ་ནི་ཡང་རྩ་བ་ཤེས་རབ་ལ་རྒྱས་པ་བཤད་པ་དེ་ཁྱེད་རང་གིས་ལེགས་པར་མཐོང་མི་འདུག་གསུངས་ཡོད། ཐུགས་སུ་ལབ་དགོས་ཀྱི་རེད་འདུག་བ། ཡིན་དུས་ངས་བྱེད་སྒྲ་འདུག་བ། རྩ་བ་ཤེས་རབ་ལ་ཤིན་ཏུ། འཇུག་པ་ལ་རྩ་བ་ཤེས་རབ་ཤིན་ཏུ་རྒྱས་པས་སུ་དེ་ཁོ་ན་ཉིད་གཏན་ལ་འབེབས་པའི་རིགས་པའི་རྣམ་གྲངས་དེ། དེ་འདྲ་ཡིན་ཙང་ཁྱོད་རང་གི་བཤད་པ་དེ་ལེགས་པར་མ་མཐོང་། བཤད་པ་ག་རེ་རེད་ཟེར་ན། བདེན་གཉིས་ཀྱི་རྣམ་གཞག་དེ། འོ་རེད་བ། རྩ་བ་ཤེས་རབ་ལ་མི་རྒྱས་ལ། འཇུག་པ་ལ་རྒྱས་ཟེར་གྱི་དེ། ཨ་ནི། འོ་རེད་བ། འཇུག་ཚུལ་གཉིས་ཀྱི་ནང་ནས་དེ་ནི། ཟབ་པའི་ལམ་གྱི་རིམ་པ་དེ་ཡང་རྩ་ཤེས་ལས་འཇུག་པ་རྒྱས་ཟེར་གྱི་ནི་བཤད་དགོས་རེད། ཁོ་འཇུག་ཚུལ་གཉིས་བཏང་ནས་བཤད་སྟངས་དེ་འདྲ་ཡིན་ལ། ཟབ་མོའི་ལམ་གྱི་རིམ་པ་བཤད་ཚུལ་དེ་རྩ་བ་ཤེས་རབ་ལ། རེད་བ། རྩ་བ་ཤེས་རབ་ལ་ཤིན་ཏུ་རྒྱས་པས་ཁྱེད་རང་གི་བཤད་པ་དེ་ལེགས་པར་མ་མཐོང་གསུང་ཡས་ཚོད་མེད་འདྲ། དེ་ལ་དེ་རུ་ཐོགས་པ་བཅུའི་བཤད་པས་ལེགས་པར་མ་མཐོང་ཟེར་གྱི་གཉིས་འདུག་བ། བྱེད་སྒྲ་དེ་ཡག་འགྲེལ་སྟངས་ཐུག་དེ་མེད་འདྲ་བསམ། ད་དེ་འདི་གི་རེད་བ། བཤད་པ་དེ་ལེགས་པར་མ་མཐོང་ཟེར། ཁྱེད་རང་གི་བཤད་པ་དེ་ལེགས་པར་མ་མཐོང་གསུངས་ན་བསམ། རྩ་བ་ཤེས་རབ་ལ་བཤད་པ་དེ་ཁྱོད་རང་གིས་ལེགས་པར་མཐོང་མི་འདུག་ཟེར་ཡས་ཡིན་དང་། རྩ་བའི་ཤེས་རབ་ལ་རྒྱས་པ་རེད་དེ། ཁྱེད་རང་གིས་ད་ཅི་བཤད་པ་རྒྱག་ཡས་དེ་ལེགས་པ་ངས་མཐོང་གི་མི་འདུག་གསུངས་ཡིན་མོ། ད་གང་རུང་རེད་བ། འོ་ཐུགས་སུ་ཕྱིན་ནས་བདག་འགྲོ་གི་ཡོད་རེད། ད་སོ་སོ་དོགས་པ་གཅོད་ཡས་ལ། འོ་ན་བདེན་གཉིས་ཀྱི་རྣམ་གཞག་དེ་རྩ་ཤེས་དང་འཇུག་པ་གཉིས་མོ་གང་པོ་རྒྱས་པ་འདུག་འོ་ཐོག་བྱས་ན། བདེན་གཉིས་ཀྱི་རྣམ་གཞག་འོ་ར། རྩ་བ་ཤེས་རབ་ལ་བདེན་གཉིས་ཀྱི་རྣམ་གཞག་ཨ་བརྟན་རྒྱས་པ་ར། བདེན་གཉིས་ཟེར་ན་ད་ཟབ་མོ་ལམ་གྱི་རིམ་པ་དང་རྒྱ་ཆེ་བའི་ལམ་གྱི་རིམ་པ་གཉིས། རྩ་བ་ཤེས་རབ་ལ་ཨ་བརྟན་ཟེར་ན།